སློབ་ཕྲུག་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་སློབ་ཚན་གཉིས་པ་བོད་ཀྱི་རྒྱལ་ས་ལྷ་ས་ཟེར་ཡག་གི་སློབ་ཚན་འདི་ཁྱེད་རང་ཚོ་ལ་འཆད་ཁྲིད་ཞུ་གི་ཡིན། ད་སློབ་ཚན་འདི་ངས་ཁྱེད་རང་ཚོ་ལ་ཡང་དུམ་མཚམས་རེ་རེ་བྱས་ནས་མར་ཀློག་པ་དང་མཉམ་དུ་དུམ་མཚམས་སོ་སོའི་གི་ཨ་ནི་ཚིག་འགྲེལ་དེ་མར་ཞུ་གི་ཞུ་གི་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་འཆད་ཁྲིད་ཞུ་གི་ཡིན། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། ད་ལུང་པ་ཚང་མ་ལ་ཡ་རྒྱལ་ས་ཡོད་རེད། རྒྱལ་ཁབ་ཚང་མ་ལ་རྒྱལ་ས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཨ་ནི་ལུང་པ་འདིའི་རྒྱལ་ས་དེ་ལྷ་ས་རེད། བྱས་ཙང་སློབ་ཚན་འདིའི་ནང་ལ་ཡང་ང་ཚོ་རྒྱལ་ས་ལྷ་སའི་སྐོར་ལ་ཡང་སྦྱང་ཡ་རེད་བ། བྱས་ཙང་ལྷ་ས་ནི་ལོ་ངོ་1300་ལྷག་གི་ང་རང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་འདི་ཨ་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། ལོ་འདི་འདྲའི་མང་པོ་ཨ་ནི་ཕྱིན་ཚར་རྒྱུ་གི་གྲོང་ཁྱེར་ཞིག་རེད། ད་ལོ་1300་འདིའི་ནང་ལ་ཡང་ཨ་ནི་ལྷ་སའི་ད་ཡུལ་གྱི་ཆགས་སྟངས་རེད། ད་ག་ནང་བཞིན་ཨ་ནི་དགོན་པ་དང་ཨ་ནི་གྲོང་ཁྱེར་དང་ད་དེའི་རྣམ་པ་ཆགས་སྟངས་དེའི་ལོ་རྒྱུས་ཚང་མ་དེ་ཨ་ནི་དུས་ཚོད་རྒྱུན་རིང་པོ་འདི་འདྲའི་རིང་པོ་ཞིག་གི་ནང་ལ་བྱུང་རྒྱུ་ཞིག་རེད། གྲོང་ཁྱེར་དེའི་དབུས་སུ། ད་གྲོང་ཁྱེར་དེའི་དཀྱིལ་ལ་ལོ། དབུས་སུ་ལབ་ན་དཀྱིལ། གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་། ད་ལྷ་ས་གྲོང་ཁྱེར་གྱི་དཀྱིལ་དེ་ལ་ཡང་ཕོ་བྲང་པོ་ཏ་ལ་ཡོད་རེད། ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། བྱས་ཙང་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། ད་གྲོང་ཁྱེར་ལྷ་ས་འདིའི་ནང་ནས་ཕོ་བྲང་ཟེར་ནས་འདྲ། ད་ལྷ་ཁང་སྐད་གྲགས་ཆེན་པོ་དེ་གཉིས་གཙོ་བྱས་པའི་འདི་གཡས་གཡོན་དུ་ལྷ་ས་གྲོང་ཁྱེར་གྱི་གཡས་གཡོན་དུ་ཨ་ནི་ལྷ་ཁང་དང་དགོན་པ་མང་པོ་ཞེ་དྲག་ཡོད་རེད་བ། འོ་དེ་གསུངས་ཡོད། ཕོ་བྲང་པོ་ཏ་ལ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད། རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། བྱས་ཙང་ད་ཕོ་བྲང་པོ་ཏ་ལ་འདི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་དང་པོ་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་སུ་ཨ་ནི་བོད་ཀྱི་ཕོ་བྲང་འདི་ག་པར་ཡོད་ཟེར་ན། བོད་ཀྱི་ད་ལྷོ་ཕྱོགས་ལྷོ་ཁ་ས་དེ་ལ་ཡོད་རེད་བ། ལྷོ་ཁ་ཡར་ཀླུང་ས་དེ་ལ་ཡ་ཨ་ནི་ང་ཚོ་མཁར་གྱི་དང་པོ་ཡུམ་བུ་ལྷ་ཁང་ལབ་ནས་ཡུམ་བུ་ལྷ་ཁང་ས་དེ་ལ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་ཕྱིན་ནས་ཨ་ནི་རྒྱལ་པོ་དེ་ཚོ་གི་བཞུགས་གནས་རེད་བ། ཡིན་ན་ཡང་ས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་རྒྱལ་ས་དེ་ཕོ་བྲང་དེ་ཕོ་བྲང་པོ་ཏ་ལ་ལྷ་ས་གི་དབུས་སུ་ཕོ་བྲང་པོ་ཏ་ལ་བཞེངས། ད་ག་ནང་བཞིན་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་རང་བཞུགས་གནས་བྱས་ནས་དེ་ནས་བཟུང་སྟེ་ཆོས་རྒྱལ་རིམ་བྱོན་གྱི་ཆོས་ཀྱི་རྒྱལ་པོ། རྒྱལ་པོའི་གི་ཆབ་སྲིད་ཆོས་དང་མཐུན་པ་བྱས་ནས་སྐྱོང་མཁན་གྱི་རྒྱལ་པོ་རིམ་པ་བང་རིམ་བྱས་ནས་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རྗེས་ལ་མར་ད་ཆོས་རྒྱལ་ང་ཚོ་གལ་ཆེ་བ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ལབ་ཡོད་ར། འོ་དེ་ནས་མར་ད་ཆོས་རྒྱལ་རིམ་པ་བཞིན་དུ་ཚང་མ་གི་བཞུགས་ས་རེད། བཞུགས་ས་ཡིན་པ་མ་ཟད། རྒྱལ་མཆོག་རིམ་བྱོན་གྱི་རྒྱལ་མཆོག་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་བཞུགས་ས་ཡང་རེད། རྟེན་གྱི་གཙོ་བོ་ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་ར་དང་། སྐུ་གདུང་ལྷ་ཁང་ཆོས་རྒྱལ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུགས་ཡུལ་བཅས་ཡིན། ད་རྟེན་ཟེར་དུས་ང་རང་ཚོ་ནམ་རྒྱུན་བཀའ་མོལ་གནང་བའི་སྐབས་སུ་རྟེན་དང་བརྟེན་པ་ཟེར་དུས། རྟེན་དེ་ཨ་ནི་དངོས་པོ་དེ་བྱས། བརྟེན་པ་ལ་ཟེར་ན་དངོས་པོ་དེ་ཡོད་སའི་ཨ་ནི་ཁང་པ་དང་ས་ཆ་དེ་ཚོ་ལ་གོ་བ་རེད། བྱས་ཙང་རྟེན་གྱི་གཙོ་བོ་ད་ལྷ་ཁང་ཟེར་ནས་ཕོ་བྲང་པོ་ཏ་ལ་འདིའི་ནང་ལ་བཞུགས་རྒྱུ་གི་གལ་ཆེ་ཤོས་གཙོ་བོ་དེ་ཨ་ནི་ག་རེ་ཟེར་ན་ཙན་དན་ལས་གྲུབ་པའི། ཙན་དན་གསེར་ལས་རིན་ཆེ་བ། ཤིང་བསྲེགས་སོལ་བར་བྱས་ལ་ལྟོས། ཙན་དན་ཟེར་དེ་ཤིང་རེད། ཤིང་ལས་བྱུང་བཞག་རྒྱུ་གི་ཤིང་ལས་བྱུང་བའི་ཨ་ནི་རྒྱུ་ཤིང་ལས་བཟོས་བཞག་རྒྱུ་གི་བཞེངས་བཞག་རྒྱུ་གི་འཕགས་པ་ལོ་ཀེ་ཤྭ་ར་གི་སྐུ་བརྙན། འཕགས་པ་ལོ་ཀེ་ཤྭ་ར་ལབ་དུས་ད་པོ་ཏ་ལ་ནང་གི་ཨ་ནི་སྐུ་འདྲ་རྩ་ཆེ་ཤོས་དེ། བྱས་ཙང་ཁྱེད་རང་ཚོ་མཇུག་མ་བོད་ལ་ཕེབས་པའི་སྐབས་སུ་ཐུགས་སྣང་གནང་བ་ཡིན་ན། པོ་ཏ་ལ་ཕེབས་པའི་སྐབས་སུ་ཨ་ནི་དཀོན་གཉེར་འདི་ཚོ་གིས་ཨ་ནི་འཕགས་པ་ལོ་ཀེ་ཤྭ་ར་གི་མཇལ་ཁ་གནང་བའི་སྐབས་སུ། པོ་ཏ་ལ་གི་རྟེན་གཙོ་ཡིན། འཕགས་པ་ལོ་ཀེ་ཤྭ་ར་ཡིན། རྟེན་གཙོ་ཨ་ན་མ་ན་ཡིན་ཟེར་ནས་གསུང་གི་ཡོད་རེད། བྱས་ཙང་དེ་དུས་ཐུགས་སྣང་གནང་དང་། འཕགས་པ་ལོ་ཀེ་ཤྭ་ར་དེ་ག་འདྲའི་འདྲ་བོ་ཞིག་འདུག། ཁྱེད་རང་ཚོས་གཟིགས་པ་ཡིན་ན་ཨ་ནི་ཡག་པོ་མཇལ་གྱི་རེད། ད་ག་ནང་བཞིན་སྐུ་གདུང་ལྷ་ཁང་། སྐུ་གདུང་ཟེར་ན། ང་རང་ཚོ་བླ་མ་དེ་ཚོ་དགོངས་པ་རྫོགས་པའི་རྗེས་སུ་བླ་མ་དེ་ཚོ་སྐུ་མྱ་ངན་ལས་འདས་པའི་སྐབས་སུ། ཞེ་ས་མ་ཞུས་ན་གྲོངས་པའི་སྐབས་སུ། སྐུ་གདུང་བཞེངས་དགོས། སྐུ་གདུང་དེ་བཞེངས་སའི་ལྷ་ཁང་ཅིག་ཡོད་རེད། སྐུ་གདུང་ཟེར་དུས་ད་བླ་མ་དང་འདི་ཚོ་དགོངས་པ་རྫོགས་ཚར་བའི་རྗེས་སུ་ཨ་ནི་སྐུ་རུས་དང་འདི་ཚོ་ཨ་ནི་མཆོད་རྟེན་ནང་ལ་ཡར་བླུགས་ནས་ཨ་ནི་མཆོད་རྟེན་ནང་ལ་ཡར་བླུགས་ཨ་ནི་མཆོད་རྟེན་བཞེངས་ཀྱི་ཡོད་རེད་བ། འོ་དེ་ལ་སྐུ་གདུང་ཟེར་ལབ་པ་རེད། སྐུ་གདུང་། བྱས་ཙང་སྐུ་གདུང་ལ་སྐུ་དམར་གདུང་ལབ་ནས་ཁ་ཤས་ཡང་སྐུ་ཞབས་རློན་པ་གི་གཟུགས་འདྲ་བོ་བཞེངས་ཀྱི་ཡོད་རེད། འོ་དེ་ལ་སྐུ་དམར་གདུང་ཟེར་ལབ་དགོས་རེད། བྱས་ཙང་སྐུ་གདུང་ལྷ་ཁང་། སྐུ་གདུང་དེ་འདྲའི་བཞེངས་ས་གི་ལྷ་ཁང་ཅིག་ཡོད་རེད། ཆོས་རྒྱལ་སྒྲུབ་ཕུག་ཆོས་རྒྱལ་རིམ་པ་གི་ཨ་ནི་སྒྲུབ་པ་སྐྱོན་ས་གི་ཨ་ནི་དེ་འདྲའི་གི་ཡང་ལྷ་ཁང་ཅིག་ཡོད་རེད། ཆོས་རྒྱལ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུགས་ཡུལ་ཅིག་ཡིན། ད་བོད་རྒྱལ་ཁབ་ཀྱི་ད་རྒྱལ་ཁབ་ཚང་མ་ལ་ཡ་སོ་སོའི་རྒྱལ་ཁབ་འདི་ནང་ལ་ཡ་ཆབ་སྲིད་ཀྱི་ལས་ཀ་སོ་སོའི་ལུང་པ་དེ་ནང་ལ་ཡ་ཨ་ནི་མི་མང་ལ་ལྟ་རྟོག་ག་འདྲས་བྱེད་དགོས་འདུག་ཕྱིའི་རྒྱལ་ཁབ་ལ་འབྲེལ་བ་ག་འདྲས་བྱེད་དགོས་འདུག་འོ་དེ་འདྲས་ཀྱི་ཕྱག་ལས་མང་པོ་གནང་ས་གི་ལས་ཁུངས་ཡོད་པ་ནང་བཞིན་བྱས་ནས་ང་ཚོ་བོད་པའི་ཨ་ནི་ལས་ཀ་དེ་འདྲས་བྱེད་སའི་ལས་ཁུངས་དེ་ཕོ་བྲང་པོ་ཏཱ་ལའི་ནང་ལ་ཡོད་རེད། འོ་དེ་གསུང་གི་ཡོད་རེད། ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ནུབ་ཏུ་དལ་གྱིས་བབས་པ་དང་། ལྷོ་ཕྱོགས་དང་བྱང་ཕྱོགས་སུ་མཐོ་ཞིང་བརྗིད་ཆགས་པའི་རི་བོ་ཚར་དུ་དངར་བ་ཡོད། འོ་ཡ། ད་ག་རེ་ཟེར་བ་རེད་ཟེར་ན་ལྷ་སའི་མདུན་དུ་ལྷ་སའི་གི་མདུན་དེ་ལ་ག་རེ་ཟེར་ན་ཆུ་ཅིག་རྒྱུག་གི་ཡོད་རེད། ཆུ་དེ་ཨ་ནི་ག་འདྲས་ཅིག་ཡོད་རེད་ཟེར་ན་དྭངས་ཤིང་བསིལ་བ། ཆུ་གཙང་མ་ཞལ་ལ་ཡ་མཆོད་པ་ཡིན་ན་ཞིམ་པོ་འོ་དེ་འདྲས་ཅིག་ཡོད་རེད། སྐྱིད་ཆུ་ཤར་ནས་ནུབ་ཏུ་རྒྱུག་པ་དང་། ལྷ་སའི་སྐྱིད་ཆུ་དེ་ཤར་ནས་ནུབ་ཕྱོགས་སུ་རྒྱུག་གི་ཡོད་རེད། དལ་གྱིས་བབས་པ་དང་ག་ལེ་ག་ལེ་བྱས་ནས་སྐྱིད་ཆུ་དེ་སྤྱིར་བཏང་ནས་ང་ཚོ་ཨ་ནི་ཆུ་ཡག་གི་རིགས་དེ་ཚོ་ཚང་མ་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་བབས་མཁན་དེ་འདྲ་ཡོད་རེད། གཙང་མ་དེ་ཚོ་དལ་གྱིས་བབས་པ་དང་། ལྷོ་དང་བྱང་ཕྱོགས་སུ། ལྷོ་ཕྱོགས་དང་བྱང་ཕྱོགས་སུ། ལྷ་སའི་གི་ལྷོ་ཕྱོགས་དང་བྱང་གི་ཕྱོགས་སུ་ག་རེ་ཡོད་ཟེར་ན་མཐོ་ཞིང་བརྗིད་ཆགས་པའི་མཐོན་པོ་བྱས་བརྗིད་ཆགས་པ་འདུག་རྒྱང་ནས་ལྟ་བའི་སྐབས་སུ་གཟི་བརྗིད་ཆེན་པོ་ཚར་དུ་དངར་བ་ཡོད་ས། གྲལ་འགྲིག་པོ། རི་དེ་ཚོ་ཚང་མ་གཟི་བརྗིད་ཚ་བོ་ཡོད་པ་གྲལ་འགྲིག་པོ་ཡོད་པ་དེ་འདྲ་ཡོད་རེད། ལྷོ་དང་བྱང་ཕྱོགས་སུ། ད་ཁྱེད་རང་ཚོ་དེ་ལྷ་སའི་གི་པར་རིས་དེ་ནང་ལ་གཟིགས་པ་ཡིན་ན་ཡག་པོ་མཇལ་གྱི་འདུག་ཨ། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་གྱི་བཞུགས་གནས་ནོར་བུ་གླིང་ག་དང་། ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་སེ་ར་དགའ་ལྡན། སྨན་རྩིས་གཉིས་ཀྱི་སློབ་གཉེར་བྱ་ཡུལ་ལྕགས་པོ་རི་དང་སྨན་རྩིས་ཁང་། དེ་མིན་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད། ད་དེའི་འགྲམ་དེ་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་ས་ནོར་བུ་གླིང་ག་ཡོད་རེད། ད་ག་ནང་བཞིན་ཨ་ནི་ཆོས་སློབ་གཉེར་བྱེད་ས་གི་ད་བོད་ཀྱི་བླ་མ་དགེ་བཤེས་ཚོ་ཚང་མ་ཆོས་སློབ་གཉེར་བྱེད་ས་གི་ཨ་ནི་གདན་ས་འབྲས་སྤུངས་དང་ཨ་ནི་སེ་ར་བྱས། ད་ག་ནང་བཞིན་དགའ་ལྡན། ཨ་ནི་ལྕགས་པོ་རི་སྨན་རྩིས་ཁང་། ད་ག་ནང་བཞིན་སྒེར་གྱི་སློབ་གྲྭ་མང་པོ་ཡོད་རེད་ཟེར་ནས། འོ་དེ་ལྷ་སའི་གཡས་གཡོན་དུ་ལ་ཡ་ཨ་ནི་ཆོས་དང་སྨན་དེ་ཚོ་སློབ་སྦྱོང་བྱེད་ས་གི་ཨ་ནི་སློབ་གྲྭ་དང་དགོན་པ་ག་འདྲ་ག་འདྲ་ཡོད་མེད་དེ་འོ་དེ་བྱེད། ལྷ་སར་གནམ་གཤིས་བསིལ་དྲོད་སྙོམས་ཤིང་། སུ་ཡིན་ཡང་སེམས་ལ་ཞི་བདེའི་སྣང་བ་སྟེར་བས། དེར་བོད་ཡུལ་སྟོད་སྨད་བར་གསུམ་དང་། རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ་དང་། ཡུལ་སྐོར་བའི་མི་ཚོགས་ཧ་ཅང་ཆེའོ། ད་བྱས་ཙང་གནམ་གཤིས་བསིལ་དྲོད་སྙོམས་པོ་ཡོད་པ་སོང་ཙང་མི་སུ་ཡིན་པ་ཡིན་ནའི་སེམས་ནང་ལ་ཡ་ཞི་བདེའི་སྣང་བ་སྟེར། ཞི་བདེ་གི་ཚོར་སྣང་ཅིག་ཡོང་གི་རེད། སེམས་ནང་ལ་ཞི་བདེ་བག་ཕེབས། ས་ཆ་ཁ་ཤས་ལ་ཡིན་ན་ལུང་པ་དེའི་ད་ཅིག་མཁའ་རླུང་དང་ཆགས་སྟངས་ཁོ་ར་ལྟ་ནས་ཞེད་སྣང་སྐྱེ་ཡག་དེ་འདྲ་ཡོང་གི་ཡོད་རེད། ཡིན་ནའང་ལྷ་ས་ལ་ཆ་བཞག་པ་ཡིན་ན། མི་སུ་འདྲ་ཅིག་ལྷ་ས་ལ་ཕེབས་པ་ཡིན་ནའི་སེམས་ནང་ལ་རང་བཞིན་གྱིས་དགའ་ཚོར་ཅིག་དང་ལྷོད་ལྷོད་ཀྱི་རྣམ་པ་ཅིག་སྣང་ཚུལ་ཅིག་ཡོང་གི་ཡོད་རེད། ཚོར་སྣང་ཅིག་ཡོང་གི་ཡོད་རེད། བྱས་ཙང་དེར་བོད་ཡུལ་སྟོད་སྨད་བར་གསུམ་དང་བྱས་ཙང་ལྷ་ས་དེ་ལ་ཡ་བོད་ཀྱི་ལུང་པ་སྟོད་སྨད་བར་གསུམ་དང་། སྟོད་མངའ་རིས་སྐོར་གསུམ་ལབ་ཀྱི་རེད་བ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ལབ་ནས་ང་རང་ཚོ་བོད་ཆོལ་ཁ་གསུམ་བརྩི་སྟངས་དེ་འདི་འདྲ་རེད་བ། བྱས་ཙང་བོད་ཆོལ་ཁ་གསུམ་གྱི་མི་དེ་ཚོ་དང་ད་ག་ནང་བཞིན་ང་རང་ཚོའི་བོད་ནང་ལོགས་ཀྱི་མི་ཡིན་ནའི་རེད། བོད་ཀྱི་ཕྱི་ལོགས་ལ་ཡོད་པའི་རྒྱ་ནག་དང་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་དེ་ཚོ་གི་མི་དེ་ཚོ་ཚང་མ་ལྷ་ས་ལ་ཡ་མཆོད་མཇལ་དང་ཡུལ་སྐོར་ལ་ཡོང་མཁན་དཔེ་མང་དྲགས་ནས་མི་ཚོགས་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་གཤམ་ལ་གླུ་གཞས་ཅིག་འདུག་དེ་མཉམ་དུ་མར་སྒྲོག་སྦྱང་ཞུ་ཡ་ཡིན་ད། ལྷ་ས་ནོར་བུའི་གླིང་ལ། ནོར་བུ་མི་འདུག་མ་གསུང་། ཇོ་ཤཱཀ་ཡིད་བཞིན་ནོར་བུ། ནོར་བུ་མིན་ན་གང་རེད། བྱས་ཙང་ད་ལྷ་ས་དེ་ནོར་བུའི་གླིང་རེད། སྤྱིར་བཏང་ནས་ང་རང་ཚོ་ད་བོད་ཀྱི་ལུང་པ་འདི་ལ་ཆ་བཞག་ན་ཨ་ནི་ས་འོག་ལ་གཏེར་ཁ་མང་བ་དང་། ད་ག་ནང་བཞིན་ཨ་ནི་སྐྱེ་དངོས་དང་རྩི་ཤིང་ ད་ནང་བཞིན་སེམས་ཅན་དེ་ཚོ་ཚང་མ་ཨ་ནི་རྦད་དེ་སྣ་ཁ་འཛོམས་པོ་དང་ཨ་ནི་ཚང་མ་ཕར་ཚུར་ཅིག་ཞི་བདེའི་སྒང་ནས་བསྡད་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་མི་དེ་ཚོའི་སེམས་ནང་ལ་ཡ་ཨ་ནི་ཅིག་དགའ་ཚོར་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ལྷ་ས་དེ་ནོར་བུའི་གླིང་འདྲ་བོ་ཞིག་བརྩི་གི་ཡོད་རེད། བྱས་ཙང་ལྷ་ས་དེ་ལ་ཡ་ཨ་ནི་ལྷ་ས་ནོར་བུའི་གླིང་རེད། དེ་ལ་ནོར་བུ་མི་འདུག་བྱས་ན་མ་སོང་། ད་དེའི་ནང་ནས་རྩ་ཆེ་ཤོས་ནོར་བུ་རྩ་ཆེ་ཤོས་དེ་ཇོ་ཤཱཀ་ཡིད་བཞིན་ནོར་བུ་རེད། ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་ནོར་བུ་མིན་ན་གཞན་པ་གང་རེད། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། བར་སྣང་བཀྲ་ཤིས་རྟགས་བརྒྱད། དགའ་སྐྱིད་འཛོམས་པའི་ཞིང་ས། གནམ་ལ་འཁོར་ལོ་རྩིབས་བརྒྱད་ལབ་ན་ད་འཁོར་ལོ་རྩིབས་བརྒྱད་ལབ་ན་དེ་རི་མོ་དེ་རེད། ཁྱེད་རང་ཚོས་གཟིགས་དང་རོ། ས་ལ་པདྨ་འདབ་བརྒྱད། ད་པདྨ་འདབ་བརྒྱད་ལབ་དུས་ང་རང་ཚོ་ཨ་ནི་མེ་ཏོག་པདྨ། འདབ་མ་བརྒྱད་དང་ལྡན་པ་ད་དེ་འདྲས་ལབ་དགོས་རེད། བར་སྣང་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་ལབ་ན་ཡང་རི་མོ་དེ་རེད། ཁྱེད་རང་ཚོ་ང་ཚོ་ནམ་རྒྱུན་རྒྱུན་ལྡན་འཚོ་བའི་ནང་ལ་བཀྲ་ཤིས་རྟགས་བརྒྱད་དེ་ཚོ་གི་ད་ཤོག་བྱང་མང་པོ་བཟོས་གནང་གི་ཡོད་རེད། བྱས་ཙང་གནམ་ལ་འཁོར་ལོ་རྩིབས་བརྒྱད་ཡོད་པ་དང་ས་ལ་པདྨ་འདབ་བརྒྱད་ཡོད་པ་དང་ད་ག་ནང་བཞིན་བར་སྣང་ལ་བཀྲ་ཤིས་རྟགས་བརྒྱད་ཡོད་ཀྱི་ད་དེ་འདྲས་ཀྱི་རྟགས་བཟང་པོ་དེ་འདྲས་བརྒྱད་བརྒྱད་བརྒྱད་དེ་འདྲས་ཚང་བསྡད་ཀྱོག་གི་ས་ཆ་འདི་མི་ཚང་མ་གི་དགའ་བོ་སྐྱིད་པོ་བྱས་ནས་བཏང་ས་ད་ག་ནང་བཞིན་མི་ཚང་མ་དགའ་དགའ་སྤྲོ་སྤྲོའི་ངང་ནས་འཛོམས་ས་གི་ས་ཆ་ཞིག་རེད། རང་གི་རྒྱལ་ཁབ་དོན་ཆེན་མ་བརྗེད་ཡིད་ལ་བཅངས་ནས། གནའ་དེང་ཤེས་བྱ་ཡོན་ཏན་རྟག་ཏུ་སྦྱོང་བརྩོན་བྱེད་དགོས། བྱས་ཙང་ད་རང་གི་རྒྱལ་ཁབ་ཀྱི་དོན་ཆེན། རྒྱལ་ཁབ་ཀྱི་དོན་ཆེན་ལབ་དུས། སོ་སོ་རང་གཅིག་པོ་གི་ཁེ་ཕན་དང་ཡང་ན་སོ་སོ་གི་ནང་གཅིག་པོ་གི་དོན་དག་ཙམ་མ་ཡིན་པ་བྱས། ང་རང་ཚོ་བོད་རྒྱལ་ཁབ་ཀྱི་དོན་དག་ཆེན་པོ་འདི་མ་བརྗེད་པ་བྱས། ཡིད་ལ་བཅངས་ནས་སེམས་ལ་ངེས་བྱས་ལབ་པ་རེད། ད་དེང་སང་སྤྱི་ཚོགས་ནང་ལ་དཔེ་ཆ་བཞག་ན་མི་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་དོན་དེ་བརྗེད་ནས་སོ་སོའི་ད་ཅིག་པེ་ཤ་ཟ་ཡ་དང་དེ་འདྲས་ཀྱི་རྔམ་སྐྲག་ལ་བརྟེན་ནས་སོ་སོའི་མི་རིགས་ལ་ཕན་པའི་ལས་ཀ་དང་རྒྱལ་ཁབ་ལ་ཕན་པའི་ལས་ཀ་དེ་ཚོ་མ་བྱེད་ནས་སོ་སོའི་སྒེར་གྱི་དཔལ་འབྱོར་ཟ་ཡ་ཁོ་ནའི་དོན་དུ་ཨ་ནི་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། དེ་འདྲས་མ་ཡིན་པ་བྱས། ང་རང་ཚོའི་རྒྱལ་ཁབ་ཀྱི་དོན་དག་གལ་ཆེན་པོ་དེ་སེམས་ནང་ལ་ག་དུས་ཡིན་ན་ཉར་ནས་དེའི་ཆེད་དུ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། གནའ་དེང་ཤེས་བྱ་ཡོན་ཏན། གནའ་དེང་ཟེར་ན་གནའ་ལབ་ན་སྔོན་མ་གི་ང་རང་ཚོའི་བོད་པ་རང་གི་སྲོལ་རྒྱུན་དང་བོད་པ་རང་གི་རིག་གཞུང་དང་དེང་དུས་ཚན་རིག་དང་དེ་ཚོའི་འཕྲུལ་ལས་དང་དེ་ཚོའི་གི་ཤེས་བྱ་ཡོན་ཏན་དེ་ཚོ་ཚང་མ་སྦྱང་། ང་རང་ཚོ་བོད་པ་གཅིག་པོ་དེ་ཡིན་ཟེར་ནས་ཡང་གཞན་པ་བཅས་མ་སྦྱང་བ་བྱས་མ་བསྡད་པ་བྱས། ཡང་རྦད་ཚང་མ་བོད་པ་ཚང་མ་རྗེས་ལུས་བཞག་དེང་དུས་ཀྱི་ཚན་རིག་དང་དེ་ཚོ་རྐྱང་རྐྱང་ལ་མགོ་འཁོར་ནས་བོད་པའི་སོ་སོའི་མི་རིགས་རང་གི་ཨ་ནི་ཤེས་བྱ་ཡོན་ཏན་དེ་ཚོ་མ་སྦྱང་བ་བྱས་དེ་འདྲས་མ་ཡིན་པ་ཕྱོགས་གཉིས་ཀ་ལོགས་ལ་ཡག་པོ་སྦྱང་རྟག་ཏུ་འབད་བརྩོན་བྱེད་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་གོང་དུ་གསུངས་པ་ནང་བཞིན་རྒྱལ་ཁབ་ཀྱི་དོན་ཆེན་དེ་སྒྲུབ་ཐུབ་ཀྱི་རེད། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྱེད་རང་ཚོ་ལ་ཡ་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེ་ནས་མར་ང་ཚོ་བར་གསེང་ཐོན་དུས་བཞག་ཡིན་ད། འོ་ཡ། ད་དེའི་རྗེས་ནས་ང་ཚོ་ཡང་དེ་ནས་མར་སྦྱོང་ཚན་དེ་ནས་མར་འགྲོ་གི་ཡིན་ད། ཁྱེད་རང་ཚོ་སྦྱོང་ཚན་ལ་གཟིགས་ཤོག་སྦྱོང་ཚན་དང་པོ། ཚིག་གྲུབ་བཟོས། རྒྱལ་ཁབ། རྒྱལ་ས། ཕོ་བྲང་། གྲོང་ཁྱེར། བཞུགས་གནས། སྦྱང་བརྩོན། འོ་ཡ། ད་ཚིག་འདི་ཚོ་ང་ཚོའི་གོང་གི་སློབ་ཚན་ནང་ལ་ཐོན་ཟིན་པ་རེད། བྱས་ཙང་ཁྱེད་རང་ཚོས་ཨ་ནི་སོ་སོས་གང་ཤེས་པ་གི་ཚིག་གྲུབ་རེ་རེ་བཟོ་རོགས་གནང་། སྦྱོང་ཚན་གཉིས་པ། འདེམས་སྐོང་གྱིས། ད་དེ་འོག་ནས་ཡར་འདེམས་ནས་བར་སྟོང་ནང་ལ་བཀང་དགོས་ཀྱི་རེད། དང་པོ་དེ། ལྷ་སའི་གཙུག་ལག་ཁང་བར་སྟོང་དུ་བཞེངས་ཡོད། རིའི་སྒང་ཐང་གི་དཀྱིལ། གཉིས་པ། ལྕགས་པོ་རིར་བར་སྟོང་སློབ་གཉེར་བྱ་རྒྱུ་ཡོད། ཆོས་ཀྱི། སྨན་གྱི། སེ་འབྲས་གཉིས་སུ་བར་སྟོང་སློབ་གཉེར་བྱ་རྒྱུ་ཡོད། སྨན་གྱི། ཆོས་ཀྱི། གྲོང་ཁྱེར་ལྷ་སའི་མདུན་དུ་བར་སྟོང་བཞུར་བཞིན་ཡོད། ཡར་ཀླུང་གཙང་པོ། སྐྱིད་ཆུ། གསུམ་པ། སློབ་ཚན་ནས་ལྡོག་ཕྱོགས་འཚོལ། ད་འདི་ལ་ཡང་ལྡོག་ཕྱོགས་བྲིས་ཡ་རེད། མདུན་འདི་ལ་ཚིག་བྲིས་རྒྱུ་དེ་ཕར་ཕྱོགས་ཀྱི་བར་སྟོང་ནང་ལ་ཚིག་འདི་རང་གི་ལྡོག་ཕྱོགས་དེ་ག་རེ་ཡིན་མིན་དེ་ཕར་ཕྱོགས་ཀྱི་བར་སྟོང་འདི་ནང་བྲིས་ཡ་རེད། མཐའ། ཕལ་པ། རྙོག་མ། རྒྱབ། ཆུང་ངུ། མགྱོགས་པོ། ཤར། དམའ། གྲང་། གཞུང་། ཉུང་ཉུང་། རྒྱང་རིང་། སྦྱོང་ཚན་བཞི་པ། དྲི་བར་ལན་འདེབས་དགོས། ཕོ་བྲང་པོ་ཏཱ་ལ་ནི་སུའི་བཞུགས་གནས་ཡིན་ནམ། གྲོང་ཁྱེར་ལྷ་སའི་ཉེ་འཁོར་དུ་སློབ་གཉེར་བྱ་ཡུལ་གང་དང་གང་ཡོད་དམ། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་གང་དུ་ཡོད་དམ། མཆོད་མཇལ་བ་དང་ཡུལ་སྐོར་བ་ལྷ་སར་ཕེབས་དགོས་དོན་གང་ཡིན་ནམ། སྦྱོང་ཚན་ལྔ་པ། ཚིག་གྲོགས་གསུམ་རེ་འཚོལ། ད་དེ་ མདུན་ལ་ཚིག་བྲིས་རྒྱུ་དེ་ཕར་ཕྱོགས་བར་སྟོང་གསུམ་གསུམ་གསུམ། ཚིག་རེ་རེ་ལ་བར་སྟོང་གསུམ་གསུམ་བཞག་གནང་འདུག་ཨ། བྱས་ཙང་འོ་དེ་ལ་ཡ་ཚིག་གྲོགས་གསུམ་གསུམ། ཚིག་གི་གྲོགས་པོ། ང་རང་ཚོ་མི་ལ་གྲོགས་པོ་ཡོད་པ་ནང་བཞིན་ཚིག་ལ་གྲོགས་པོ་བྱ་དགོས་ཀྱི་ཡོད་རེད་བ། བྱས་ཙང་ཚིག་གྲོགས་བྱ་རེད་ད། གྲོང་། ཆོས། རྒྱལ། ལྷ། སློབ། སྨན། འོ་ཡ། ད་སྦྱོང་ཚན་ལྔ་པ་ཚར་སོང་ཨ། སྦྱོང་ཚན་དྲུག་པ་དེ། ཨ་ནི་དཔེ་བྲིས་བཏང་ཡ་རེད། གཤམ་ལ་ཡ་དེ་ནི་མ་ཚིག་མང་པོ་ཞིག་བཀོད་བཞག་འདུག་བ། འོ་དེ་ཡས་ཚང་མ་ཁྱེད་རང་ཚོས་ཡག་པོ་ཅིག་ཀློག་ཐེངས་མ་མང་པོ་བྲིས། ད་དེ་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོས་ཕ་མ་བོད་ཡིག་ཤེས་ཀྱི་ཡོད་པ་ཡིན་ན་ཕ་མ་ལ་བཏང་བཅུག་པ་དང་། ཡང་དེ་ནས་ཕ་མ་བོད་ཡིག་ཤེས་ཀྱི་མེད་པ་ཡིན་ན་ཡང་དེ་ཡན་དུ་ཁྱེད་རང་ཚོ་བོད་ཡིག་ཤེས་མཁན་སུ་ལ་ཀློག་དང་ལབ་ནས་ཨ་ནི་ཀློག་རོགས་བྱེད་དང་ཟེར་ནས་ཞུས་ཚར་ནས་ཨ་ནི་ཁྱེད་རང་ཚོ་མ་ཁོ་ཚོས་ཀློག་གི་ཀློག་གི་ཁྱོད་ཚོས་བྲིས་ཀྱི་བྲིས་ཀྱི་བྱས་ནས་ཨ་ནི་དཔེ་མ་བལྟས་ནས་བྲིས་དགོས་རེད་ད། བདུན་པ་དེ་བྱེད་སྒོ་རེད་དོ། ད་དེ་ཁྱེད་རང་གིས་སོ་སོའི་སློབ་གྲྭ་ག་བ་ཡོད་ཡིན་ནའི་འོ་དེ་ལ་ཡ་ཨ་ནི་ག་བ་ཡོད་མིན་དེ་ཕར་ཕྱོགས་གདོང་པ་ནང་དུ་བྲིས་ཡ་རེད། གང་དུ་ཡོད། མདུན་ལ། རྒྱབ་ལ། གཡས་ལ། གཡོན་ལ། མཐོང་ཚུལ་ལ། འོ་དེ་ཨ་ནི་དྲི་བ་བདུན་པ་དེ་ཚར་སོང་། ཨ་ནི་ཁྱོན་ཡོངས་ནས་ང་རང་ཚོའི་ཨ་ནི་སློབ་ཚན་གཉིས་པ་དེ་ཨ་ནི་ལེགས་གྲུབ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། འོ་ཡ། ད་གོང་དུ་ངས་རྒྱལ་ས་ལྷ་ས་ལབ་ཡག་གི་སློབ་ཚན་འདི་དང་དེའི་སྦྱོང་ཚན་འདི་གའི་ཚང་མ་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུས་ཟིན་པ་ཡིན། ད་སློབ་ཚན་འདིའི་ནང་ལ་ཡ། ང་རང་ཚོ་ག་རེ་ཤེས་ཡོད་ཟེར་ན། བོད་ཀྱི་རྒྱལ་ས་ལྷ་ས་ནང་ལ་ཡ་ཨ་ནི་ཕོ་བྲང་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཆོས་སློབ་གཉེར་བྱེད་སའི་གི་དགོན་པ། ད་ག་ནང་བཞིན་ཨ་ནི་སྨན་གྱི་ཐོག་སློབ་སྦྱོང་བྱེད་སའི་གི་ཨ་ནི་སྨན་རྩིས་ཁང་། ད་ག་ནང་བཞིན་གོང་ས་མཆོག་གི་བཞུགས་གནས་ག་འདྲས་ག་འདྲས་ཡིན་མིན་ཚང་མ་ཁྱེད་རང་ཚོ་མཁྱེན་ཟིན་པ་རེད། ལྷག་པར་དུ། ད་ལྟ་ང་རང་ཚོ་བོད་ལུང་པ་མཇལ་མྱོང་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རང་ཚོས་སློབ་ཚན་བརྒྱུད་ནས་དེ་འདྲའི་ཤེས་པ་ཡིན་པ་སོང་ཙང་ཨ་ནི། སོ་སོ་དང་འབྲེལ་བ་ཡོད་རྒྱུ་གི་བོད་སྐོར་ལ་ཡང་གནས་ཚུལ་མཁྱེན་རྟོགས་བྱེད་འདོད་ཡོད་མཁན་གྱི་མི་སུ་འདྲ་ཞིག་མཐོང་བ་ཡིན་ན་ཡང་ང་ཚོའི་བོད་ཀྱི་རྒྱལ་ས་དེ་དེ་འདྲའི་འདྲ་བོ་ཞིག་ཡོད་རེད། ཨ་ནི་རྒྱལ་ས་དེའི་ནང་ལ་དེ་འདྲའི་དེ་འདྲའི་དེ་འདྲའི་ཡོད་རེད། ང་ཚོའི་རྒྱལ་ཁབ་དེའི་རྒྱལ་པོ་དེ་བཞུགས་སའི་རྒྱལ་ས་དེ་དེ་འདྲའི་ཡོད་རེད། འོ་དེ་འདྲའི་མ་ཨ་ནི་མི་སོ་སོ་དང་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་ལ་ཡང་ངོ་སྤྲོད་གནང་ཐུབ་པ་ཡིན་ན་ཡང་འདི་ང་ཚོའི་བོད་རྒྱལ་ཁབ་ཀྱི་ཨ་ནི་བདེན་དོན་ལ་ཡང་ཕན་གྱི་ཡོད་སོང་ཙང་ཁྱེད་རང་ཚོས་དེ་འདྲ་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ཐུགས་རྗེ་གནང་།